ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་གཉིས་དང་རྒྱལ་སྤྱིའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148བཞི་པ་ས་ག་ཟླ་བའི་བོད་ཚེས་10། བོད་དུ་ད་ལྟ་རེས་གཟའ་པ་སངས་ཀྱི་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ་དང་རྒྱ་གར་དུ་7པའི་ཐོག་འདིར་ཨ་རིའི་རླུང་འཕྲིན་ཁང་གི་ཕྱག་ཚོད་1རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་བོད་སའི་ཁྱོན་ཡོངས་སུ་འབྱོར་བ་ད་ལྟ་རྒྱང་སྲིང་འགོ་འཛུགས་བཞིན་པ་ཡིན། སྔོན་ལ་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་དུ་སྤྱན་སྒྲོན་ཞུ་ཡ་ལ། ཉི་ཧོང་གི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པས་བོད་མིའི་སྒྲིག་འཛུགས་ཀྱི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་འཚམས་འདྲི་གནང་བ་དང་། དེ་རིང་ནས་ཉི་མ་གསུམ་གྱི་རིང་ལ་སུད་སི་དོན་གཅོད་ལས་ཁུངས་ཀྱི་མཛད་རིམ་ཞིག་ལ། བཙན་འོག་ཏུ་བཞག་པའི་གྲོས་མཐུན་དོན་ཚན་17དང་རྒྱ་ནག་གིས་བོད་ལ་ལོ་ངོ་70འི་གཉའ་གནོན་ཞེས་པའི་བརྗོད་གཞིར་དྲ་ཐོག་ལ་བགྲོ་གླེང་དབུ་བཙུགས་པ། བཞུགས་སྒར་རྡ་རམ་ས་ལ་ཐེ་བའི་རྒྱ་གར་དང་བལ་ཡུལ་ཁུལ་དུ་བཙན་བྱོལ་བ་བོད་པའི་ཁྲོད་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་དང་སྲོག་སྐྱོན་མང་དུ་ཕྱིན་པ། དེ་བཞིན་གྱི་ཨ་རི་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྤྱན་སྒྲོན་ཞུ་ཡ་ཡོད། ལོ་རྒྱུས་ཀྱི་ནང་ལ་ད་བར་དུ་ཉིན་མཚན་གཅིག་ལ་ཏོག་དབྱིབས་ནད་དུག་གི་སྲོག་སྐྱོན་མང་ཤོས་དེ་གཟའ་འཁོར་འདིར་རྒྱ་གར་དུ་བྱུང་འདུག་འདི་སྐབས་རྒྱ་གར་དང་བལ་ཡུལ་དུ་བཙན་བྱོལ་བ་བོད་པའི་ཁྲོད་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་དང་སྲོག་སྐྱོན་མང་དུ་ཕྱིན་འདུག་བཞུགས་སྒར་རྡ་རམ་ས་ལ་རང་ལ་མི་350ཙམ་ལ་ཏོག་དབྱིབས་ནད་དུག་ཁྱབ་ཡོད་པ་དང་སྲོག་སྐྱོན་15ཙམ་བྱུང་བ་གནས་ཚུལ་འདུག་ཞིབ་ཕྲ་རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། རྒྱ་གར་རྒྱལ་ཡོངས་སུ་ཏོག་དབྱིབས་དང་འབྲེལ་བའི་གཞུང་འབྲེལ་གྱི་ཉིན་རེའི་ཐོ་གཞུང་ནང་ནད་པ་ཐོན་ཤུགས་ཆུང་རུ་འགྲོ་བཞིན་ཡོད་པའི་གནས་སྟངས་ཤིག་གསལ་གྱི་ཡོད་ཀྱང་། རྒྱ་གར་དང་བལ་ཡུལ་ནང་དུ་གནས་སྡོད་བོད་མིའི་སྤྱི་ཚོགས་ཁྲོད་གནས་སྟངས་མུ་མཐུད་ནས་ཛ་དྲག་ངང་གནས་བཞིན་འདུག་ལ། ད་ལྟའི་ཆར་བཞུགས་སྒར་རྡ་རམ་ས་ལ་གཅིག་པུར་ཆ་མཚོན་ན། ནད་མནར་བཞིན་པ་བོད་མི་300ལྷག་བརྒལ་གྱི་འདུག་ད་རིང་བདུན་ཕྲག་འདྲ་པོ་ཆ་བཞག་ན་636བྱེད་དུས་ག་ནས་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ད་གཅིག་གི་སྤྱི་ཚོགས་ནང་ལོགས་ལ་ཁྱབ་གདལ་ཟེར་ནས་community spread ཟེར་ནས་ད་ག་འདྲ་མང་པོ་ཅིག་དེ་འདྲས་བྱུང་བསྡད་དུས་ག་ནས་ཨ་ནི་བརྟག་དཔྱད་བྱེད་ཡ་དེ་དཔེ་མི་སྲིད་ད་ལྟ་འཕྲོད་བསྟེན་ལས་ཁུངས་ནས་གལ་ཆེན་པོ་ཅིག་བརྩིས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ནད་མནར་བཞིན་པ་ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལ་མི་1524ཟེར་ནས་ད་ལྟ་ང་ཚོ་གྲངས་ཐོ་འབྱོར་བ་དེ་འདུག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་ནས་ད་ལྟ་རེད་ང་ཚོ་ནད་གཞི་ཕོག་པ་འདུག་ཟེར་ནས་ར་སྤྲོད་བྱུང་མ་ཐག་ཏུ་ལ་ང་རང་ཚོ་གི་བོད་ལུགས་དང་ཕྱི་ལུགས་གཉིས་ཀྱི་ད་སྨན་པ་དང་འདུག་ཟེར་ནས་སྨན་དང་དེ་ཚོ་བཏང་སྟངས་ཀྱི་ལམ་སྟོན་གྱི་ངོས་ནས་ཨ་ནི་ད་ལྟ་འདུག་ཟེར་ནས་གནང་བཞིན་པ་རེད། ཡང་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་ད་ལྟའི་གནས་སྐབས་སུ་བལ་ཡུལ་ནང་གི་གནས་སྟངས་ཡང་ཇེ་སྡུག་ཏུ་འགྲོ་བཞིན་ཡོད་སྟབས། ཁོང་རྣམ་པས་དམིགས་བསལ་བལ་ཡུལ་ཁུལ་གྱི་གནས་སྟངས་ལ་ཐུགས་སྣང་གནང་བཞིན་ཡོད་སྐོར་ངོ་སྤྲོད་གནང་སོང་། བལ་ཡུལ་ནང་ལོགས་ལ་ཡང་ད་ལྟ་ཏོག་དབྱིབས་གཉན་རིམས་19འདི་ནད་གཞི་ཕོག་མཁན་གྱི་ཨ་ནི་གྲངས་ཀ་དེ་ཡང་ཇེ་མང་འགྲོ་བའི་སྐབས་སུ་ལ་ཨ་ནི་ང་ཚོ་ད་ལྟ་ས་གནས་འགོ་འཛིན་དང་འབྲེལ་ཡོད་ཀྱི་ཚོགས་སྡེ་དང་མཉམ་པོ་ལ་ད་ལྟ་བདུན་ཕྲག་འདིའི་ནང་ལ་ང་ཚོ་ད་སྐུ་ངོ་འཕྲོད་བསྟེན་ལས་ཁུངས་ཀྱི་ལས་སྣེ་དབུ་བཞུགས་ཀྱི་ཐོག་ལ་འདུག་ཟེར་ནས་ང་ཚོ་དྲ་རྒྱ་ཐོག་ནས་ས་གནས་ཀྱི་གནས་སྟངས་རྒྱུས་ལོན་དང་ཨ་ནི་དེ་གར་ཡང་མཐུན་འགྱུར་ག་རེ་ག་རེ་བྱ་དགོས་ཀྱི་ཡོད་མེད་དེ་གའི་དེ་ཐོག་ལ་དྲ་ཐོག་གི་འདུག་ཟེར་ནས་ཚོགས་འདུ་ཅིག་བསྐོང་ཚོགས་ཐུབ་པ་བྱུང་སོང་ཟེར་ནས་ཞུ་ཡས་ཡིན། འདས་པའི་བདུན་ཕྲག་འདིའི་ནང་ནད་གཞི་དེས་རྐྱེན་པས་ཚེ་ལས་འདས་མཁན་བོད་མི་18བྱུང་འདུག་པ་དང་། དེའི་ཁྲོད་རང་ལོ་30་40ནང་གི་བོད་མི་ཡང་མི་ཉུང་བ་ཞིག་འདུག་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་བྱམས་པ་ཕུན་ཚོགས་ལགས་ཀྱིས་བོད་མི་ཚང་མས་རང་དོན་རང་གཅེས་གནང་གལ་ཆེ་སྐོར་ཡང་གསུངས་གསལ། ཨུ་ཚུགས་བརྒྱབ་ནས་བཞུགས་བཞུགས་སྐབས་མཚམས་ལ་ཨ་ནི་དང་པོ་ན་ཚ་རྩད་གཅོད་ཞུ་ཡ་ཁོ་རང་དུས་ཚོད་ཕྱིན། ཨ་ནི་སོ་སོ་ལས་དུས་ཚོད་ཧོབ་འདི་ག་ལ་དེ་ད་ལྟ་དབུགས་ཀྱི་གཏོང་ལེན་དང་དེ་འདྲས་ཀྱི་ཉེན་ཁ་ཆེན་པོ་ཞིག་ཆགས་ཡོང་དུས་ཨ་ནི་དེ་ག་ལ་དེ་ལམ་སང་དུས་ཚོད་དང་ཨ་ནི་ཅིག་འདི་ཐབས་ལམ་དང་མཐུན་རྐྱེན་དེ་སྐབས་སུ་བབ་པ་ལམ་སང་ཅིག་སྦྱར་མ་ཐུབ་པའི་གནས་ཚུལ་ཆགས་ཡོང་དུས་འདི་ཉེན་ཁ་ཆགས་ངེས་ཀྱི་གནས་ཚུལ་ཨ་ནི་ཇེ་མང་ཅིག་འགྲོ་བཞིན་གྱི་འདུག་དེ་སོང་ཙང་ཚང་མས་ཀྱི་རང་དོན་རང་གཅེས་རོ་གནང་བའི་ཐོག་ནས་འདི་ལ་ཐུགས་སྣང་གནང་རོགས་ཞེས་ཞུ། རྒྱ་གར་དང་བལ་ཡུལ་ནང་དུ་ཏོག་དབྱིབས་ཀྱི་ནད་རླབས་གཉིས་པའི་ཁྲོད་བོད་མིར་སྔར་ལྷག་དཀའ་ངལ་འཕྲད་བཞིན་ཡོད་པའི་དུས་དེར། ཕྱོགས་མཐའ་གང་ས་ནས་བོད་མི་སྤྱི་སྒེར་ཚོས་ཁུར་མཉམ་བཞེས་ཀྱིས་དཔལ་འབྱོར་དང་མི་ཆ་གང་ཅིའི་ཐད་རོགས་རམ་གནང་བཞིན་ཡོད་པར་བསྔགས་བརྗོད་གནང་སོང་ལ། ད་དུང་ཡང་སྤྱི་ཚོགས་ནང་ཛ་དྲག་གི་དུས་སྐབས་དེར་ཚང་མས་གང་ཡོང་རྒྱབ་སྐྱོར་ཡོང་བའི་རེ་འདུན་ཡང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀས་དང་ཐོག་སོ་སོའི་རྒྱལ་ཁབ་ཀྱི་ས་ཐོག་ལ་སོ་སོའི་མི་མང་ལ་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་དགའ་རབ་བརྒྱབ་ཚར་བ་གནང་ཐུབ་པའི་མཚམས་འདིར། ད་ཆ་ཨ་མི་རི་ཀས་འཛམ་བུ་གླིང་ལ་སྨན་ཁབ་ཀྱི་རོགས་རམ་ཆེ་རུ་བཏང་བཞིན་པ་གཟིགས་རོགས་གནང་། བསམ་ཚུལ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཨ་རིའི་ནང་མི་ས་ཡ་125འམ་བརྒྱ་ཆ་38ཙམ་ལ་ནད་དུག་སྔོན་འགོག་གི་སྨན་ཁབ་ཆ་ཚང་བརྒྱབ་ནས། ད་ཆ་ཕྲུ་གུ་ལོ་ན་12ནས་15བར་ལ་ཡང་སྨན་ཁབ་རྒྱག་གི་ཡོད་པ་མ་ཟད། འཛམ་གླིང་ནང་དུ་ཡང་སྨན་ཁབ་ཀྱི་རོགས་རམ་གཏོང་བའི་ལས་དོན་འགོ་འཛུགས་བྱེད་ཀྱི་ཡོད་པ་རེད། We will not use our ང་ཚོའི་སྨན་ཁབ་འདི་ང་ཚོར་རྒྱལ་ཁབ་གཞན་གྱི་རྒྱབ་སྐྱོར་ཐོབ་རྒྱུའི་དོན་བེད་སྤྱོད་བྱེད་ཀྱི་མ་རེད། འཛམ་གླིང་ནང་ཡོང་འབབ་གླ་ཆ་འབྲིང་ཙམ་ལས་མེད་མཁན་ཚོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཁོ་ཝེག་སི་ཞེས་ནད་དུག་བཅོས་པའི་སྨན་ཁབ་སྤྲོད་པའི་ལས་འཆར་ལ། སྲིད་འཛིན་ཇོ་བྷའི་ཌེན་གྱིས་ཨེ་སི་ཊ་ར་ཛེ་ནེ་ཀ་སྨན་ཁབ་གྲངས་ས་ཡ་20ཙམ་ཐེ་བའི་ སྨན་ཁབ་ཁྱོན་གྲངས་ས་ཡ་80་ཙམ་ཞིག་གི་རོགས་རམ་སྤྲོད་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཡིན་ན་ཡང་ཨ་མི་རི་ཀའི་སྨན་ཁབ་ཀྱི་རོགས་རམ་དེ་དག་ནི་རྒྱ་ནག་དང་ཨུ་རུ་སུ་གཉིས་ཀྱིས་སྨན་ཁབ་ཀྱི་ཕྱི་འབྲེལ་གྱི་ལས་དོན་གཉེར་བ་དང་མི་འདྲ་བ་ཞིག་ཆགས་ཡོད་འདུག། What we see China and Russia trying to do རྒྱ་ནག་དང་ཨུ་རུ་སུ་གཉིས་ཀྱིས་སྨན་ཁབ་ཏོག་ཙམ་བེད་སྤྱོད་བྱས་ནས་ཆབ་སྲིད་ཀྱི་ཤུགས་རྐྱེན་ཁག་ཐུབ་ཐབས་བྱེད་ཀྱི་ཡོད་རེད། ང་ཚོའི་འབད་བརྩོན་དེ་ནི་ནད་ཡམས་སྔོན་འགོག་ཁོ་ནའི་ཆེད་དུ་གཏོང་གི་ཡོད་རེད། རིང་མིན་སྤྱི་ཟླ་6་པའི་ནང་བཟོ་ལས་ཡར་རྒྱས་ལྡན་པའི་འབྱོར་ལྡན་རྒྱལ་ཁབ་བདུན་གྱིས་ནད་དུག་ལ་ལན་འདེབས་བྱེད་པའི་ཐབས་ཇུས་ཤིག་དགོས་རྒྱུ་དེར། སྲིད་འཛིན་ཇོ་བྷའི་ཌེན་གཞུང་སྲིད་འཛིན་སྐྱོང་ཁང་གིས་རྒྱབ་སྐྱོར་ཤུགས་ཆེན་གྱི་ཐོག་ནས་གནང་འཆར་ཡོད་པ་རེད། Wealthy countries could vaccinate 100% of their population. འབྱོར་ལྡན་རྒྱལ་ཁབ་ཀྱི་ཕྲུ་གུ་ཐེ་བའི་མི་འབོར་100%་ཙམ་ལ་འགོག་ཁབ་ཆ་ཚང་བརྒྱབ་པ་ཡིན་ན་ཡང་། ད་དུང་ཡང་འགོག་ཁབ་ལྷག་མ་300,000་ཙམ་ཞིག་ལྷག་རྒྱུ་རེད། དེར་བརྟེན་སྨན་ཁབ་འདི་དག་འཛམ་གླིང་རྒྱལ་ཁབ་ཡོངས་ཀྱི་ནང་མགྱོགས་མྱུར་གཏོང་རྒྱུའི་ལས་དོན་བྱེད་དགོས་པའི་དུས་ཤིག་ཆགས་ཡོད་རེད། དེ་སྔ་ནད་དུག་སྔོན་འགོག་གི་ལས་དོན་ནང་ཨ་མི་རི་ཀ་ནི་རྒྱ་ནག་དང་ཨུ་རུ་སུ་གཉིས་ལས་གྲུབ་འབྲས་ཆེ་བ་ཞིག་བྱུང་ཡོད་པ་རེད། Whether it's the Ebola pandemic. གླིང་ཕྲན་ཨ་ཧྥེ་རི་ཁའི་ནུབ་ཕྱོགས་ས་ཁུལ་ནང་ཨེ་པོ་ལ་ནད་ཡམས་ཐོན་སྐབས་དང་། དེ་བཞིན་ཨེ་ཙི་དང་གློ་ནད་སོགས་ཐོན་སྐབས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ནད་ཡམས་དེ་དག་སྔོན་འགོག་གི་ཐད་འབད་བརྩོན་བྱས་པའི་ནང་། ཨ་མི་རི་ཀས་དཔལ་འབྱོར་གྱི་ལེགས་སྐྱེས་ཧ་ཅང་གི་ཆེན་པོ་ཞིག་ཕུལ་ནས་གྲུབ་འབྲས་ཆེན་པོ་ཞིག་ཐོན་ཡོད་རེད། ཐེངས་འདིའི་ནད་དུག་སྔོན་འགོག་གི་ལས་དོན་གྱི་ནང་དུ་ཡང་ཨ་མི་རི་ཀས་གལ་ཆེའི་ལས་འགུལ་ལེན་རྒྱུའི་གདེང་འཇོག་ཆེན་པོ་ངས་བྱེད་ཀྱི་ཡོད། ཨ་མི་རི་ཀས་ནད་དུག་སྔོན་འགོག་ཐད་ཀྱི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་འཆར་ཁོ་ཝེག་སི་ལ་ཨ་སྒོར་ཐེར་འབུམ་4་ཙམ་གྱི་དཔལ་འབྱོར་གྱི་ཞལ་འདེབས་གནང་རྒྱུའི་ཁས་ལེན་གནང་པ་མ་ཟད། འགོག་ཁབ་བཟོ་སྐྲུན་གྱི་བདག་དབང་ཡང་མེད་པ་བཟོ་རྒྱུར་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་འདི་དེ་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཕེ་སི་ཏི་ཝི་སི་ཁུ་ཏཱ་ཝ་ཡིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསམ་ཚུལ་རྒྱལ་མཚན་ཚེ་རིང་ཡིན། ཨི་ཟི་རེལ་དང་ཕ་ལེ་སི་ཐན་གྱི་བར་གྱི་འདས་པའི་ཉི་མ་11་རིང་གི་མི་གསོད་ཁྲག་སྦྱོར་གྱི་དྲག་འཐབ་དེར་ད་རང་ཐོ་རངས་ནས་མེ་འཕེན་མཚམས་འཇོག་ཞིག་འགོ་བཙུགས་འདུག། ཨི་ཟི་རེལ་དང་ཕ་ལེ་སི་ཐན་གྱི་བར་ལ་དྲག་འཐབ་མུ་མཐུད་པའི་ཝ་ཤིང་ཊོན་ཌི་སི་རུ་ཨི་ཟི་རེལ་གྱི་གཞུང་ཚབ་ཀྱི་ལས་ཁུངས་ཀྱི་ཕྱི་རུ་ངོ་རྒོལ་རྔམ་སྟོན་བྱུང་བ་ཞིག་དང་། ཨི་ཟི་རེལ་དང་ཕ་ལེ་སི་ཐན་གྱི་དྲག་འཐབ་དེ་ཡིས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དུམ་བུར་བཏང་བ་ཞིག་བྱུང་བར། མང་གཙོ་ཚོགས་པའི་ཁོངས་ཀྱི་གྲོས་ཚོགས་འཐུས་མི་ཁྲིས་མར་ཕིས་གསུངས་པ་ཞིག་ནི། The Israelis were wrong to pursue settlements and evictions. ཨི་ཟི་རེལ་གྱིས་ཕ་ལེ་སི་ཐན་གྱི་གཞིས་ཆགས་ཀྱི་རྗེས་སུ་དེད་ནས་གཞིས་ཆགས་བཏོན་རྒྱུ་ནི་ནོར་བ་རེད། ཕ་ལེ་སི་ཐན་གྱི་མ་འོངས་ཀྱི་རྒྱལ་ཁབ་ཞིག་གི་ཕུགས་རྐང་བཙུགས་ནས་བརྡལ་བཤིག་བཏང་ཐབས་ཤིག་རེད། འཆར་གཞི་དེ་ཚོས་ནེ་ཐན་ཡ་ཧུ་དང་སྲིད་དོན་ཟླ་སྒྲིལ་བྱེད་མཁན་གྱི་གོང་བུའི་མཉམ་གནས་ལ་ཕན་ཐོགས་ཀྱི་ཡོད་སྲིད་པ་རེད་དེ། ཕ་ལེ་སི་ཐན་དང་ཕ་ལེ་སི་ཐན་གྱི་མདུན་ལམ་ལ་རེ་བ་སྟོང་པའི་འདུ་ཤེས་བཏབ་ཀྱི་ཡོད་རེད། ཕ་ལེ་སི་ཐན་གྱི་འགོ་ཁྲིད་ཚོས་རང་གི་དབང་ཆའི་གཞི་རྩ་དེ་ཇིའུ་ཡ་ཧུ་དཱ་པའི་མི་རིགས་དང་ཨི་ཟི་རེལ་ལ་ཞེ་འཁོན་སྤེལ་བའི་སྐད་ཆ་རྒྱུན་བསྲིངས་པ་ནི་ནོར་བ་རེད་གསུངས། ཨི་ཟི་རེལ་གྱི་གནམ་ཐོག་ནས་རྒོལ་རྡུང་གིས་མི་མང་ལ་འཆི་རྨས་རྒྱ་ཆེ་བཏང་བར་བརྟེན་ནས། མང་གཙོ་ཚོགས་པའི་འཐུས་མི་བྷར་ནི་སན་ཌར་སི་དང་ཨ་ལེག་སན་ཌ་ར་ཨོ་ཁེ་སོ་ཁོ་རེ་སོགས་པས་ཨ་མི་རི་ཀས་ཨི་ཟི་རེལ་ལ་རོགས་རམ་གནང་སྟངས་ལ་བསྐྱར་ཞིབ་ཀྱི་དགོས་འདུན་བཏོན་གྱི་འདུག། ཡང་མང་གཙོ་ཚོགས་པའི་ཁོངས་མི་ཁག་ཅིག་གིས་མེ་འཕེན་མཚམས་འཇོག་གི་དགོས་འདུན་བཏོན་གྱི་འདུག། བོབ་མེ་ནན་ཌེས་ཀྱིས་གསུངས་པར། Both Secretary Blinken and the President himself are engaged. ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་དང་སྲིད་འཛིན་རང་གིས་ཡོངས་གྲགས་མེད་པའི་ངང་ལ་ཨི་སི་རེལ་གྱི་གཞུང་དང་ཨི་ཇིབ་ཀྱི་གཞུང་སོགས་དེ་ཕྱོགས་ཀྱི་འབྲེལ་ཡོད་ལ་ཐད་ཀར་འབྲེལ་བ་གནང་སྟེ། རྩོད་རྙོག་མཇུག་བསྡུ་ཐབས་ཀྱི་ཕྱི་སྲིད་ཤུགས་ཆེན་པོ་གནང་བཞིན་པ་རེད་གསུངས་འདུག། དེ་ནས་ད་ལྟའི་ཁ་གཏད་ཚོགས་པ་སྤྱི་མཐུན་ཚོགས་པས་ཨི་སི་རེལ་དང་པེ་ལི་སི་ཐན་གཉིས་འདྲ་འདྲ་མིན་པ་གསུངས་ཀྱིས། གྲོས་ཚོགས་གོང་མར་སྤྱི་མཐུན་ཚོགས་པའི་དབུ་ཁྲིད་མིཆ་མེ་ཁོ་ནལ་གྱིས་གསུངས་པར། There are a significant number of Democrats now who want to throw Israel under the bus. མང་གཙོ་ཚོགས་པའི་འཐུས་མི་འགའ་རེས་ད་ཆ་ཨི་སི་རེལ་བློས་བཏང་འདོད་འདུག། ཨི་སི་རེལ་དང་ཕ་ལེ་སི་ཐན་འདྲ་འདྲ་ལྟར་བྱེད་ཀྱི་འདུག། བཟང་ངན་ཐད་ནས་འདྲ་འདྲ་མ་རེད། ཕྱོགས་གཅིག་ནི་འཇིགས་སྐུལ་ཚོགས་ཁག་རེད། བཤུ་གཞོག་རེད། ཕ་ལེ་སི་ཐན་ཚོས་ཡང་ཡང་སོ་སོ་གཏན་འཇགས་ཀྱི་ལམ་དུ་སྐྱེལ་གྱི་འདུག། ཨི་སི་རེལ་གྱིས་སོ་སོའི་རྒྱལ་ཁབ་སྲུང་སྐྱོབ་བྱེད་དོན་གྱི་རྒོལ་རྡུང་དེ་ཡང་འཆི་རྨས་མ་བཟོས་པའི་ཐབས་གང་ཡོང་བྱེད་ཀྱི་འདུག་གསུངས་བཞག། སྤྱི་མཐུན་ཚོགས་པའི་ཁོངས་ཀྱི་གྲོས་ཚོགས་འཐུས་མིས་སྲིད་འཛིན་བྷའི་ཌེན་ལ་ཨི་རན་གྱི་རྡུལ་ཕྲན་ནུས་ཤུགས་ཀྱི་ལས་གྲྭ་སྟངས་འཛིན་བྱེད་དོན་གྱི་གྲོས་མཐུན་གྱི་ནང་ལ་ཨ་རི་བསྐྱར་དུ་ཞུགས་རྩིས་ཐད་སྐྱོན་བརྗོད་ཞུས་པ་གང་ཞིག་ལ་ཨི་སི་རེལ་སྲུང་སྐྱོབ་བྱེད་དགོས་པ་གསུངས་ཀྱིས། སྤྱི་མཐུན་ཚོགས་པའི་ཁོངས་ཀྱི་གྲོས་ཚོགས་འཐུས་མི་ཊེཌ་ཁུ་རུ་ཛ་གིས་གསུངས་པར། When the Biden administration ought to step forward. བྷའི་ཌེན་གྱིས་འགོ་ཁྲིད་པའི་གཞུང་གིས་ཨི་སི་རེལ་གྱི་རྒྱལ་ཁབ་ལ་བརྡལ་བཤིག་དང་མཐོང་ཆུང་དང་སྐྱོན་བརྗོད་གནང་གིན་བཞུགས་པ་ལས་མདུན་ལ་ཕེབས་ཏེ། སྲོག་སྟོང་ཕྲག་བསྐྱབས་མཁན་གྱི་ཨ་ཡོན་ཌོམ་བོད་སྲོལ་གྱི་ཨི་སི་རེལ་ས་ཐོག་ལ་མེ་ཤུགས་འཕུར་མདའ་སོགས་ཀྱི་མེ་མཚོན་གྱི་རིགས་བར་དུ་ཟིན་མཁན་གྱི་གོ་ཆར་ཨ་མི་རི་ཀས་ཁ་གསོ་གནང་གི་ཡིན་ཞེས་གསུང་དགོས་རེད་གསུངས་ཀྱིས། ཉི་མ་12་ཙམ་འགྲོ་བཞིན་པའི་དྲག་འཐབ་དེའི་ནང་ལ་ཕ་ལེ་སི་ཐན་གྱི་ཕྲུ་གུ་65་ཐེ་བའི་ཉུང་མཐར་ཕ་ལེ་སི་ཐན་230་དམར་གསོད་བྱུང་བ་ཞིག་དང་། ཨི་སི་རེལ་གྱི་ས་ཐོག་ལ་མི་12་དམར་གསོད་བྱུང་བ་ཞིག་ཕྱོགས་གཉིས་པོས་བརྗོད་ཀྱི་འདུག། ཨི་སི་རེལ་གྱིས་གྷ་ཛར་དམག་གི་གནམ་གྲུ་བཏང་ནས་རྒོལ་རྡུང་བཏང་པ་ཞིག་དང་། ཕ་ལེ་སི་ཐན་གྱི་དྲག་འཐབ་ཚོགས་ཁག་ཧ་མ་སི་ཞེས་པ་ཡིས་ཨི་སི་རེལ་གྱིས་ཕ་ལེ་སི་ཐན་གྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཞེས་བརྗོད་དེ། ཨི་སི་རེལ་གྱི་ས་ཐོག་ལ་མེ་སྒྱོགས་འཕང་གི་ཡོད་པ་རེད་འདུག། འདི་སྐབས་ཉེ་སྔོན་ནས་ཨ་མི་རི་ཀས་ཨི་ཟི་རེལ་ལ་ཨ་སྒོར་ས་ཡ་735འབོར་གྱི་གོ་མཚོན་བཙོང་རྒྱུ་ཞིག་ད་ཆ་ཐག་བཅད་པ་ལ་མུར་མང་གཙོ་ཚོགས་པའི་ཁོངས་ཀྱི་གྲོས་ཚོགས་འཐུས་མི་ཁག་ཅིག་གིས་དེ་བཀག་ཐབས་གནང་བཞིན་འདུག་དེ་ནི་མཚོན་རྟགས་ཀྱི་གནད་དོན་ཞིག་ཆགས་འདུག་རིང་མིན་ལོ་རྗེས་མ་ཕྱི་ལོ་2022ཀྱི་ཨོ་ལིམ་པིག་གི་དགུན་དུས་ཀྱི་རྩེད་འགྲན་དེ་རྒྱ་ནག་གཞུང་གིས་སྣེ་ལེན་ཞུ་འཇུག་རྒྱུ་མེད་པ་ཨ་མི་རི་ཀའི་གྲོས་ཚོགས་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་ཨ་རིའི་གྲོས་ཚོགས་ལ་གཟའ་འཁོར་འདིར་གྲོས་འགོ་བཏོན་གནང་སོང་། གུ་རུ་པདྨ་བདེ་ཆེན་ལགས་ཀྱིས་ཞིབ་ཕྲ་ངོ་སྤྲོད་གནང་གི་ཡོད། གཟའ་མིག་དམར་ཉིན་ཀྲོམ་ལན་ཀྲུས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དང་རྒྱ་ནག་ཐོག་གི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ལས་དོན་ལྷན་ཚོགས་གཉིས་ཟུང་འབྲེལ་གྱིས། རྒྱ་ནག་མི་དམངས་སྡེབ་གསོད་དང་ཨོ་ལིམ་པིག་ཅེས་པའི་བརྗོད་གཞིའི་ཐོག་ཉན་ཞིབ་ཚོགས་འདུ་ཞིག་བསྐྱངས་པ་དེའི་ཐོག་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས། རྒྱ་ནག་གིས་བོད་ཐེ་བའི་རང་གི་དབང་འོག་ཏུ་བསྡུས་པའི་མི་དམངས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་ཚབས་ཆེན་བཏང་དང་གཏོང་བཞིན་པ་དང་། ལྷག་པར་དུ་ད་ཆ་རྒྱ་ནག་ནི་མི་དམངས་སྡེབ་གསོད་ཀྱི་བྱེད་གཏེར་གཞུང་འབྲེལ་གྱི་ངོས་འཛིན་ཐོབ་ཡོད་པའི་ཆ་ནས། Here's what I propose. རྒྱལ་ཁབ་ཀྱི་དཔོན་རིགས་ཚོས་ཕྱི་ལོ་2022ལོའི་ཟླ་བ་གཉིས་པའི་ནང་རྒྱ་ནག་ནང་འཚོགས་འཆར་ཡོད་པའི་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་སུ་མཉམ་ཞུགས་མ་གནང་བའི་ཐོག་ནས་རྒྱ་ནག་གི་ངན་བྱུས་ལ་ངོ་རྒོལ་ཡོང་བའི་སྐུལ་མའི་གྲོས་འགོ་ཞིག་བཏོན་ཡོད་པ་རེད། ཚོགས་གཙོ་པེ་ལོ་སི་མཆོག་གིས། But for heads of state to go to China in light of a genocide. རྒྱ་ནག་གིས་མི་དམངས་སྡེབ་གསོད་གཏོང་བཞིན་དུ་རྒྱལ་ཁབ་ཀྱི་དབུ་ཁྲིད་རྣམ་པས་རྒྱ་ནག་ལ་བསྐྱོད་ནས་རྩེད་འགྲན་ལ་ལྟད་མོ་བལྟས་བཞུགས་པ་ཡིན་ན། ཁྱེད་རྣམ་པར་སླར་ཡང་འཛམ་གླིང་གི་ས་ཕྱོགས་གང་དུའང་འགྲོ་བ་མིའི་ཐོབ་ཐང་ཐོག་གཏམ་བཤད་བྱེད་པའི་བཟང་སྤྱོད་ཀྱི་དབང་ཚད་ག་པར་ལྷག་གི་རེད་པས་ཅེས་དངོས་འབྲེལ་དྲི་བ་འདི་བཀོད་ཡག་ཆགས་ཀྱི་ཡོད་ཅེས་གསུངས་འདུག་ད་རེས་ཀྱི་ཉན་ཞིབ་ཚོགས་འདུའི་གཙོ་སྐྱོང་དེ། གོ་སྒྲིག་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་ཁྲིས་སི་མིཐ་དང་། དམངས་གཙོ་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་ཇིམ་མེག་གྷ་ཝིན་གཉིས་ཀྱིས་གནང་ཡོད་པ་རེད། ཁོང་རྣམ་པ་གཉིས་ཀས་བོད་དང་ཤིན་ཅང་། ཧོང་ཀོང་སོགས་ཀྱི་ནང་ལ། རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་ལ་ཚབས་ཆེའི་བརྡལ་བཤིག་གཏོང་བཞིན་པར་བརྟེན་ནས། རྒྱ་ནག་ལ་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་མགྲོན་བདག་བྱེད་རྒྱུའི་འོས་བབ་མེད་སྐོར་འགྲེལ་བརྗོད་གནང་བའི་ནང་། སྐུ་ཞབས་མེག་གྷ་ཝིན་གྱིས། If we can postpone an Olympics by a year, ནད་ཡམས་ལ་བརྟེན་ནས་ཨོ་ལིམ་པིག་རྩེད་འགྲན་ཕར་འགྱངས་བྱུང་ཡོད་པ་བཞིན། མི་དམངས་སྡེབ་གསོད་ཀྱི་ངན་བྱུས་ལ་གཞིགས་ཏེ། པེ་ཅིན་ཨོ་ལིམ་པིག་ཕར་འགྱངས་བཏང་སྟེ། རྩེད་འགྲན་ཚོགས་ཡུལ་གཞན་ཞིག་འཚོལ་དགོས་པ་དང་། དེ་བཞིན་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གིས་རྩེད་འགྲན་དང་ཆབ་སྲིད་གཉིས་བསྲེ་སླད་གཏོང་རྒྱུ་མེད་པ་གསུང་གི་ཡོད་ན་ཡང་། མི་དམངས་སྡེབ་གསོད་ལ་གདོང་ལེན་དང་ངོ་རྒོལ་གྱི་ལངས་ཕྱོགས་འཛིན་པ་ནི་ཆབ་སྲིད་ཀྱི་སྐད་ཆ་མིན་པར། འགྲོ་བ་མིའི་བཟང་སྤྱོད་ཀྱི་གནད་དོན་ཡིན་ཞེས་གསུངས་འདུག་གི་དྲ་ཐོག་ཚོགས་པའི་ཉན་ཞིབ་ཚོགས་འདུ་དེར། རྒྱ་ནག་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་ལས་འགུལ་བ་ཡང་ཅཱ་ལི་དང་། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་རྒྱ་ནག་ཐོག་གི་འགན་འཛིན་སོ་ཧྥི་རི་ཆར་སན་དང་། གཞན་ཡང་ཝི་གོ་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་སོགས་ནས། རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་དང་འགྲོ་བ་མིའི་ཐོག་ནག་ཉེས་ཇི་འདྲ་བསགས་དང་གསོག་བཞིན་པའི་གནས་ལུགས་ཞུས་པ་དང་། གྲོས་ཚོགས་ཀྱི་འཐུས་མི་རྣམ་པའི་དྲི་བ་ཁག་ལ་ལན་འདེབས་བྱས་ཡོད་པ་རེད། ཡང་གཟའ་ལྷག་པའི་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་ཀྲའོ་ལི་ཅན་གྱིས་ཨ་མི་རི་ཀའི་ཉན་ཞིབ་ཚོགས་འདུ་དེའི་གཏམ་བཤད་ཁག་ལ་ལན་འདེབས་ཀྱི་ཚུལ་དུ། ཨ་རིའི་མི་སྣ་དེ་ཚོའི་གཏམ་བཤད་ཚང་མ་རྫུན་གཏམ་དང་འཁྱོག་བཤད་ཡིན་པ་དང་། མི་སྣ་དེ་རིགས་ཀྱིས་འཛམ་གླིང་གིས་རྒྱ་ནག་གི་དངོས་ཡོད་གནས་སྟངས་མཐོང་བ་ཡིན་ན། ཁོ་རང་ཚོའི་རྫུན་རྐུབ་རྡོལ་རྒྱུའི་སེམས་ཁྲལ་བྱེད་ཀྱི་ཡོད་རེད་ཅེས་སོགས་བརྗོད་ཡོད་པ་རེད། གནས་ཚུལ་འདི་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། ང་ཚོའི་འཛམ་བུ་གླིང་འདི་བྱང་སྣེ་ཨར་ཊིག་གི་ཁུལ་ལ་ཨུ་རུ་སུས་དམག་རྒྱ་སྐྱེད་བཏང་བཞིན་པ་དེ་ལ། ཁ་ས་ཨར་ཊིག་ཁུལ་གྱི་རྒྱལ་ཁབ་བརྒྱད་ཀྱི་ཚོགས་ཆེན་གྱི་སྐབས་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་ཐུགས་འཚབ་བསྟན་གནང་སོང་། ང་ཚོའི་ས་གོ་ལ་འདིའི་ཐག་རིང་བྱང་སྣེ་ནས་ཀི་ལོ་མི་ཊར་1000གྱི་ས་ཐག་ལ་ཨུ་རུ་སུས་དྲག་པོའི་རྒྱ་སྐྱེད་བྱེད་ཀྱི་འདུག་དེས་ན། ན་གུར་སྐོའི་དམག་སྒར་ཞེས་པ་དེ་ནི་སྔར་གྲང་དམག་གི་ཛ་དྲག་པའི་སྐབས་ལ་ཡང་ལུང་ཁུག་ཞིག་རེད་འདུག་སྟེ། འཁྱག་པ་དང་གངས་ཀྱི་དཀྱིལ་གྱི་ཨུ་རུ་སུའི་བྱང་ཕྱོགས་ཀྱི་མཐའ་མཚམས་ཀྱི་དམག་སྒར་དེ་ནི་ད་ཆ་རྡུལ་ཕྲན་འབོམ་གྱི་ནུས་པ་དང་ལྡན་པ་སོགས་བཟོས་ཏེ་བྲེལ་བས་ཁེངས་པའི་དམག་སྒར་ཞིག་ཆགས་འདུག་ཞི་བདེ་དང་བདེ་འཇགས་ཀྱི་ལས་དོན་གྱི་འགྲེལ་བརྗོད་ཀྱི་ངང་ལ་ས་གོ་ལའི་བྱང་སྣེ་ཁུལ་དུ་ཨུ་རུ་སུས་དབང་སྒྱུར་རྒྱ་སྐྱེད་བཏང་པ་ཞིག་རེད་འདུག་དེར་བརྟེན་བྱང་མཚོ་ཨ་ཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱིས་ནས་བྱང་སྣེ་ཨར་ཊིག་ཁུལ་ལ་དམག་དོན་ཆེ་རུ་བཏང་འདུག་ཨ་མི་རི་ཀའི་འབར་མདེལ་གཡུག་མཁན་གྱི་དཔུང་དམག་གིས་དེ་ཁུལ་ནོར་ཝེ་གི་དམག་དང་ལྷན་དུ་ཉེ་ཆར་རང་དམག་སྦྱོང་གནང་འདུག་བྱང་སྣེ་གྲང་མོའི་ཁུལ་དུ་དམག་མི་མང་དུ་ཕྱིན་པ་དེ་ནི་ཁ་ས་ཨའི་སི་ལན་གྱི་རྒྱལ་ས་རེག་ཀ་ཝིག་རུ་རྒྱལ་ཁབ་བརྒྱད་ཀྱིས་གྲུབ་པའི་ཨར་ཊིག་ལྷན་ཚོགས་ཞེས་པའི་བློན་ཆེན་གྱི་ཚོགས་འདུ་12པ་དེར་བག་མི་ཕེབས་པའི་རྒྱུ་ཞིག་ཆགས་འདུག་ཁ་སའི་ཚོགས་ཆེན་དེར་ལྷན་ཚོགས་དེའི་ཚོགས་གཙོ་རེས་མོས་ནས་ཨའི་སི་ལན་ཁྱུར་ཏེ་ཨུ་རུ་སུ་བསྐོ་བཞག་བྱུང་འདུག་ཨར་ཊིག་ལྷན་ཚོགས་ཞེས་པ་ནི་བྱང་སྣེ་གྲང་མོ་ཨར་ཊིག་མཚོ་ཁུལ་དང་འབྲེལ་ཡོད་ཀྱི་རྒྱལ་ཁབ་ཨ་རི། ཨུ་རུ་སུ། ཁེ་ན་ཌ། ནོར་ཝེ། སུའི་ཌེན། ཌེན་མཱག། ཧྥིན་ལན། ཨའི་སི་ལན་བཅས་རྒྱལ་ཁབ་བརྒྱད་ཀྱི་ལྷན་ཚོགས་ཤིག་རེད། དེང་སང་གནམ་གཤིས་འགྱུར་བའི་རྐྱེན་གྱིས་འཁྱགས་རོམ་མང་སའི་བྱང་སྣེ་རྒྱ་མཚོ་ཨར་ཊིག་ཁུལ་དུ་མཚོ་ཐོག་གི་ལམ་བཤངས་བཞིན་པའི་སྐབས་འདིར། མཚོ་ཐོག་གི་ལམ་དེ་ཚོ་ཨུ་རུ་སུས་སྟངས་འཛིན་བྱེད་ཐབས་ལ་ཞུགས་པ་དང་། དེ་ཁུལ་ཨུ་རུ་སུའི་དམག་རྒྱ་སྐྱེད་བཏང་པ་སོགས་ལ་ཨར་ཊིག་ལྷན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚོས་དགག་བྱ་གནང་དགོས་པ་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་གྱིས་སྐུལ་མ་གནང་འདུག། ཨར་ཊིག་ཁུལ་གྱི་བདེ་འཇགས་ཀྱི་གནད་དོན་ལ་དབྱེ་ཞིབ་གནང་མཁན་ཁ་ཐེ་རིན་ཁར་ཚོ་ཝས་བྷི་ཨོ་ཨེ་ལ་ངོ་སྤྲོད་གནང་གསལ་ལ། In the absence of military to military dialogue. བློ་འཚབ་གྲོས་བསྡུར་བྱེད་ས་སོགས་དམག་མི་ཕན་ཚུན་ལ་གྲོས་མོལ་གྱི་བརྒྱུད་ལམ་སོགས་པའི་འབྲེལ་ལམ་རན་པོ་མེད་པའི་གནས་སྟངས་ཀྱི་ནང་ལ། རྩིས་ལོག་དང་གོ་ནོར་ཐེབས་སྲིད་པ་དང་རྐྱེན་ངན་འཕྲད་སྲིད་པའི་གནས་སྟངས་ཆེ་རུ་འགྲོ་གི་ཡོད་རེད་གསུངས་ཤག། Accidental escalation is growing. ཨུ་རུ་སུས་ཨར་ཊིག་ལྷན་ཚོགས་ཀྱི་ཚོགས་གཙོའི་ལས་འཁུར་གྱི་སྐབས་སུ་ཨར་ཊིག་གི་ཡུལ་མི་དང་གནམ་གཤིས་སོགས་སྲུང་སྐྱོབ་བྱེད་རྒྱུའི་འཛུགས་སྐྲུན་ཡུན་གནས་ཐུབ་པ་རིགས་ལ་ཞུགས་ཀྱི་ཡིན་ཞེས་བརྗོད་འདུག། འཁྱགས་རོམ་རྒྱ་ཆེ་ཡོད་སའི་ཨར་ཊིག་ཁུལ་དུ་དེང་སང་དྲོད་ཆེ་རུ་འགྲོ་སྟངས་ནི་ས་ཁུལ་གཞན་ལས་ལྡབ་གཉིས་ཀྱིས་མགྱོགས་པ་བྱུང་སྟེ་འགྱུར་ལྡོག་ཆེན་པོ་བྱུང་བཞིན་པ་ཚན་རིག་པས་བརྗོད་ཀྱི་འདུག། ས་མཐོའི་སའི་བེ་རི་ཡར་ན་ནིང་དབྱར་ཁ་རི་མེ་དྲག་པོ་འབར་འདུག། གཏན་འཇགས་ཀྱི་འཁྱགས་པ་བཞུར་བ་ཞིག་ནི་ཨར་ཊིག་གིས་ཨུ་རུ་སུའི་ཕྱོགས་སུ་རྡོ་སྣུམ་རྒྱ་ཆེ་ཟགས་པའི་རྐྱེན་ལ་ཉེས་འཛུགས་བྱུང་ཡོད་པ་རེད། Russia acknowledges. སྐྱོན་ཡོད་པ་ཨུ་རུ་སུས་ངོས་བླངས་པ་ཞིག་རེད། ཡིན་ནའི་སྐྱོན་དེ་ཚོ་མེད་པ་བཟོ་ཐབས་ལ་སྐྱོན་གྱི་རྐྱེན་མེད་པ་བཟོ་རྒྱུའི་ཚབ་ལ་ཨུ་རུ་སུས་སྐྱོན་དེ་ཚོ་རང་གནས་ཀྱི་གནས་སྟངས་ལ་གོམས་འདྲིས་བྱེད་སྟངས་ཀྱི་ལམ་སྟབས་བདེ་ཞིག་ལ་དོ་སྣང་རྐང་བྱེད་ཀྱི་འདུག་གསུངས་ཤག། ཁ་སའི་ཨར་ཊིག་ལྷན་ཚོགས་ཀྱི་ཚོགས་ཆེན་དེའི་ཞོར་ལ་ཁ་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་གྱིས་ཨུ་རུ་སུའི་ཕྱི་སྲིད་བློན་ཆེན་སར་ཀེ་ལོབ་རོབ་ལ་ངོ་ཐུག་གནང་འདུག། དེ་དུས་བཀའ་མོལ་གྱི་ནང་ལ་ཨ་མི་རི་ཀས་ཨུ་རུ་སུ་དང་འབྲེལ་བ་བརྟན་པོ་ཞིག་ཐབས་ཤེས་གནང་གི་ཡོད། ཡིན་ནའི་ཨུ་རུ་སུས་ཨ་རི་དང་ཨ་རིའི་མཐུན་ཕྱོགས་དང་རོགས་ཟླ་ལ་བཙན་ཤུགས་ཀྱི་སྤྱོད་ལམ་བསྟན་ན་ཨ་མི་རི་ཀས་ཡ་ལན་གནང་རྒྱུ་གསུངས་ཡོད་པ་དང་། But having said that, there are དེ་ལྟར་ཡིན་ནའི་ཏོག་དབྱིབས་ནད་དུག་འབྲེལ་ཡོད་ཀྱི་གནད་དོན་དང་སྤྱི་པའི་གནམ་གཤིས་དང་ཨབ་གྷ་ནི་སི་ཐན། བྱང་ཀོ་རི་ཡ། ཨི་རན་གྱི་རྡུལ་ཕྲན་ནུས་ཤུགས་ཀྱི་ལས་གྲྭ་སོགས་པ་གནད་དོན་མང་པོ་ཞིག་གི་ཐད་ལ་ཨ་མི་རི་ཀ་དང་ཨུ་རུ་སུའི་བར་ལ་ཐུན་མོང་གི་དོན་དག་སྤྱད་རྒྱུ་མང་པོ་ཡོད་པ་གསུངས་བཞག། ཨུ་རུ་སུའི་ཕྱི་སྲིད་བློན་ཆེན་ལབ་རོབ་ཀྱིས་ལན་དུ་གསུངས་པར། Наша позиция очень простая, мы готовы. གནད་དོན་ག་རེ་ཡིན་ནའི་དམིགས་བསལ་མེད་པར་ཡོངས་ཀྱི་ཐད་ལ་གྲོས་བསྡུར་བྱ་རྒྱུར་ང་ཚོ་གྲ་སྒྲིག་ཡིན། ཡིན་ནའི་གྲོས་བསྡུར་དེ་ཚོ་དྲང་པོ་དང་ཁ་སང་དེང་སང་ཕན་ཚུན་ལ་གུས་ཞབས་འདྲ་འདྲའི་ངང་དགོས་ཀྱི་རེད་གསུངས་བཞག། གྲོས་བསྡུར་དེ་ལྟར་ནི་ཆེས་མཐོའི་རིམ་པར་གནང་ཡ་ཞིག་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་ཨུ་རུ་སུའི་སྲིད་འཛིན་བྷ་ལ་ཏི་མིར་ཕུ་ཏིན་བར་ལ་ཚོགས་ཆེན་ཞིག་གྲོས་འགོ་བཏོན་པ་བཞིན་ཚོགས་ན་གནང་ཡ་ཞིག་རེད། དེ་འདྲའི་ཚོགས་ཆེན་གྱི་དུས་ཚོད་ནི་ད་ལྟ་གཏན་འཁེལ་རྒྱུ་རེད་འདུག། གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་སྤྱན་སྒྲོན་ཞུ་གི་ཡིན། ཉི་ཧོང་གི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པས་བོད་མིའི་སྒྲིག་འཛུགས་ཀྱི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་འཚམས་འདྲི་གནང་འདུག། འཁྱུར་ལ་ཉེ་བའི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཐུགས་རྗེ་ཆེ་དང་། ཉི་ཧོང་ནས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཡིས་རང་དབང་དང་མང་གཙོ་དང་ཁྲིམས་ཀྱི་དབང་སྒྱུར་ལ་བརྩི་བཀུར་འདྲ་འདྲ་གནང་མཁན་གྱི་རྒྱལ་ཁབ་ལ་མཉམ་ལས་སྤེལ་ནས། བོད་ཀྱི་གནད་དོན་སེལ་ཐབས་ལ་ཞུགས་ཀྱི་ཡིན་སོགས་ཚོགས་པའི་ལས་ཐོག་ཚོགས་གཙོ་ཉི་ཧོང་གི་ཤེས་རིག་བློན་ཆེན་གོང་མ་ཤི་མོ་མུ་རོ་ཧ་ཁུ་པུན་མཆོག་གིས་འཚམས་འདྲིའི་ཕྱག་བྲིས་ནང་བཀོད་འདུག། སྲིད་སྐྱོང་གསར་པའི་དམ་འབུལ་མཛད་སྒོ་ནི་རིང་མིན་འདི་ཟླ་ཕྱི་ཟླ་5་པའི་ཕྱི་ཚེས་26་ལ་འཆར་འགོད་འདུག། ཁ་སང་5་པའི་ཚེས་20་ར་ཉི་ཧོང་གི་གྲོས་ཚོགས་འོག་མའི་ཚོགས་ཁང་དུ་ཉི་ཧོང་རྒྱལ་ཡོངས་གྲོས་ཚོགས་འགྲོ་བ་མིའི་ཐོབ་ཐང་གོང་འཕེལ་རྒྱབ་སྐྱོར་ཚོགས་པ་ཞེས་པ་ཡིས་ཉི་ཧོང་བཅའ་བཞུགས་བོད་པའི་དོན་གཅོད་སྐུ་ཚབ་ཨརྱ་ཚེ་དབང་རྒྱལ་པོ་མཆོག་གདན་འདྲེན་ཞུས་གནང་སྟེ་བོད་ཀྱི་གནས་ལུགས་གནས་ཚུལ་སྐོར་ལ་ཉན་ཞིབ་ཚོགས་གནང་འདུག། ཉན་ཞིབ་དེའི་ཐོག་རེ་སྐུལ་བྱུང་བ་ཞིག་ནི་ཨ་རི་ལྟར་ཉི་ཧོང་གི་གྲོས་ཚོགས་ཀྱིས་བོད་དོན་ལ་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་བཟོ་དགོས་པ་རེ་སྐུལ་བྱུང་འདུག། དོ་དགོང་བོད་ཀྱི་ཕྱག་ཚོད་9་པ་ནས་10་དང་ཕྱེད་ཀ་བར་བོད་པའི་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་མཛད་རིམ་ཞིག་ལ་བཙན་འོག་ཏུ་བཞག་པའི་གྲོས་མཐུན་དོན་ཚན་17་དང་རྒྱ་ནག་གིས་བོད་ལ་ལོ་ངོ་70འི་གཉའ་གནོན་ཞེས་པའི་བརྗོད་གཞིར་དྲ་ལམ་བརྒྱུད་ཉི་མ་གསུམ་གྱི་བགྲོ་གླེང་དབུ་བཙུགས་སོང་། Tibet Bureau Geneva ཞེས་པའི་ལས་ཁུངས་ཀྱི་ངོ་དེབ་བརྒྱུད་བསྟན་པ་གནང་གི་འདུག། གནངས་ཉིན་ཕྱི་ཟླ་5་པའི་ཕྱི་ཚེས་23་ནི་རྒྱ་ནག་དམར་ཤོག་ཚོགས་པས་བོད་པར་གྲོས་མཐུན་དོན་ཚན་17་ཞེས་པ་དེ་བཙན་གཡོ་བཏང་ནས་ལོ་ངོ་70་ཕྱིན་པའི་ཉིན་མོ་རེད། ཨ་མི་རི་ཀར་སྲིད་འཛིན་ཇོ་བྷའི་ཌེན་འཁོད་པ་ནས་བཟུང་ཨ་མི་རི་ཀར་ཕྱི་རྒྱལ་གྱི་དབུ་ཁྲིད་འཚམས་འདྲིར་ཕེབས་མཁན་གཉིས་པ་ནི་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་མཆོག་ཆགས་སོང་། ཁ་སང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་སྲིད་འཛིན་མུན་ཇེ་ཨིན་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་ལ་མཇལ་འཕྲད་གནང་བ་དང་། དེ་རིང་རེས་གཟའ་པ་སངས་ལ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་ལ་མཇལ་འཕྲད་གནང་གྲབས་འདུག། ད་ཐེངས་ཀྱི་གསར་འགྱུར་ཕྱོགས་བསྡུས་དེ་སྤྱན་སྒྲོན་ཞུས་ཚར་བ་ཡིན། ཚང་མས་དུས་ཀུན་ཏུ་གཟབ་གཟབ་གནང་རོགས་གནང་། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།